This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོ་ནོར་བུ་ཡིན། འདི་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་བྱི་ལོའི་བོད་ཟླ་2པའི་ཚེས་25དང་སྤྱི་ལོ་2018སྤྱི་ཟླ་4པའི་ཚེས་10གཟའ་མིག་དམར་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་རེས་སྤྱི་ཚེས་9ནས་16བར་ཨ་མི་རི་ཀའི་ནང་གཞུང་འབྲེལ་ཕྱོགས་ཕེབས་ཀྱི་ཕེབས་འབྱོར་གནང་ཡོད་པའི་གནས་ཚུལ་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནི་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་དང་། སྡེ་ར་བདེ་སྐྱིད་གླིང་དུ་བོད་ལུགས་དང་ཕྱི་ལུགས་ཟུང་འབྲེལ་གྱིས་ནད་གཞི་ཁག་ཅིག་གི་འབྱུང་རྐྱེན་དང་སྔོན་འགོག་བྱེད་ཐབས་ཐད་གོ་རྟོགས་ལས་འགུལ་དང་སྦྲགས། འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུས་པ། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་དུས་དེབ་ནང་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་ཞུ་གི་ཡིན། བོད་ཀྱི་གི་ལུས་རྩལ་རྩེད་འགྲན་པ་ཆོས་དབྱིངས་སྐྱིད་ལགས་སུ། རྒྱལ་སྤྱིའི་མདུན་རྒྱུག་འགྲན་བསྡུར་ཡི་ནང་ལ་སྤྱི་ལེ་20ཡི་གོམ་འགྲན་གྱི་འགྲན་རྩོད་ནང་གསེར་གྱི་གི་རྟགས་མ་ཐོབ་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་4པ་ཚེས་7ཉིན་ཕོ་ཆུ་གི་གྲོང་ཁྱེར་རེའོ་མའོ་ནང་རྒྱལ་སྤྱིའི་ལུས་རྩལ་མཐུན་ཚོགས་ཀྱིས་སྤེལ་བའི་གི་རིང་ཚད་སྤྱི་ལེ་20ཡི་བུད་མེད་ཀྱི་མདུན་རྒྱུག་འགྲན་བསྡུར་ཡི་ནང་ལ་བོད་ནས་ཡིན་པའི་གི་བུད་མེད་འགྲན་རྩོད་པ་ཆོས་དབྱིངས་སྐྱིད་ལགས་སུ་གསེར་གྱི་རྟགས་མ་ཡི་བྱ་དགའ་ཐོབ་ཡོད་པ་རེད་འགི། ཆོས་དབྱིངས་སྐྱིད་ལགས་ནི་ཕྱི་ལོ་2012ལོ་ཡི་གི་ཨོ་ལིམ་ཕིག་གི་རྩེད་འགྲན་གྱི་གོམ་བགྲོད་ཡི་འགྲན་རྩོད་ནང་ཟངས་ཀྱི་གི་རྟགས་མ་ཐོབ་ཡོད་པ་དང་། ཕྱི་ལོ་2016ལོ་ལ་སྦེ་ཛི་ལི་ཨོ་ལིམ་ཕིག་གི་རྩེད་འགྲན་སྟེང་སྤྱི་ལེ་20གྱི་བུད་མེད་ཀྱི་མདུན་རྒྱུག་འགྲན་བསྡུར་ཡི་ནང་ཆོས་དབྱིངས་སྐྱིད་ལགས་ཀྱིས་གི་ད་རེས་པོ་ཆུ་གྷལ་ནང་ཚོགས་པའི་གི་རྒྱལ་སྤྱིའི་མདུན་རྒྱུག་འགྲན་བསྡུར་ཡི་ནང་ཁོ་མོ་གི་འབྲས་བུ་བཟང་པོ་ཐོབ་རྒྱུ་ཡི་འབད་བརྩོན་ཧུར་ཐག་བྱས་པ་བཞིན། ད་རེས་གསེར་གྱི་གི་རྟགས་མ་ཐོབ་པ་ལ་ཁོང་དགའ་ཚོར་ཆེན་པོ་བྱུང་ཡོད་པ་སྐོར་གསུངས་ཡོད་པ་རེད། ད་ལོ་ཕྱི་ཟླ་5པ་ནང་རྒྱ་ནག་གི་ཐེ་ཚང་ས་གནས་ནང་སྤེལ་རྒྱུ་ཡི་མདུན་རྒྱུག་འགྲན་བསྡུར་ཡི་ནང་བྱ་དགའ་ཨང་དང་པོ་ཐོབ་རྒྱུ་ཡི་འབད་བརྩོན་བྱེད་བཞིན་ཡོད་པ་སྐོར་གསུངས་ཡོད་པ་རེད། བོད་རིགས་བུ་མོ་ཆོས་དབྱིངས་སྐྱིད་ལགས་ནི་ཕྱི་ལོ་1990ཐམ་པ་ཡི་ཕྱི་ཟླ་11པ་ཚེས་11ཉིན་ཨ་མདོ་མཚོ་སྔོན་མཚོ་བྱང་ཁུལ་མདང་བཞི་རྫོང་བ་འཇོ་སྡེ་བ་རུ་སྐྱེས་ཤིང་། ཁོ་མོ་ནི་རྒྱལ་སྤྱི་ཡི་ཨོ་ལིམ་ཕིག་གི་རྩེད་འགྲན་ནང་ལ་ཞུགས་མཁན་གྱི་བོད་རིགས་བུ་མོ་དང་པོ་དེ་ཆགས་ཡོད་པའི་གི་གནས་ཚུལ་ཐོན་གི། སྦེལ་ཀོབ་ནས་དབུ་འཛུགས་ཐོག་རིམས་ནད་ཀན་སར་གྱི་ནད་གཞི་ཐོག་ལ་གོ་རྟོགས་སྤེལ་རྒྱུ་དང་། རིན་མེད་ཀྱི་ཐོག་ནས་བརྟག་དཔྱད་བྱེད་རྒྱུ་ཡི་ལས་འགུལ་ཞིག་སྤེལ་རྒྱུ་ཡིན་པའི་གི་གསལ་བསྒྲགས་བྱས་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གི་གནས་ཚུལ་བཏང་གསལ་ལྟར་ན། བཙན་བྱོལ་བོད་མི་ཡི་སྤྱི་ཚོགས་ཡི་ཁྲོད། འབྲས་ནད་ཀན་སར་ན་མཁན་དེ་མི་ཉུང་བ་ཞིག་ཡོད་བཞིན་པར་བརྟེན། བོད་ཀྱི་གི་འབྲས་ནད་ཚོགས་པ་དང་། བོད་མི་ཡི་སྒྲིག་འཛུགས་ཀྱི་དབུས་ས་གནས་ཀྱི་གི་འཕྲོད་བསྟེན་ལས་ཁུངས་དང་། རྒྱ་གར་ལྷོ་ཕྱོགས་མེ་སོར་ནང་ལ་ཡོད་པའི་གི་ནཱ་ར་ཡ་ན་སྨན་ཁང་བཅས་ཀྱི་གི་ཐུན་མོང་གི་གོ་སྒྲིག་འོག་ཕྱི་ཟླ་4པ་གི་ཚེས་10ཉིན་ཚོགས་ཆེན་ཁང་གསར་གི་སྨན་ཁང་དུ། དགོངས་ཞུ་གི་ཚོགས་སྡེ་ཁག་གི་འཐུས་མི་དང་། སྦེལ་ཀོབ་གཞིས་ཆགས་ནང་ལ་ཡོད་པའི་གི་གསར་འགོད་པ་བཅས་ཀྱི་གི་ས་གནས་སྦེལ་ཀོབ་ནས་འགོ་བཙུགས་ཀྱིས་རྒྱ་གར་ལྷོ་ཕྱོགས་བོད་མི་ཡི་གཞིས་ཆགས་ཁག་གི་མང་ཚོགས་ནང་དུ་འབྲས་ནད་ཀན་སར་ནད་གཞི་ཡི་ཐོག་ལ་བརྟག་དཔྱད་དང་གཏམ་བཤད་སྤེལ་རྒྱུ། ཡིག་ཆ་འགྲེམས་སྤེལ། དེ་བཞིན་རིན་མེད་ཀྱི་ཐོག་ནས་བརྟག་དཔྱད་བྱེད་རྒྱུ་གི་གསལ་བསྒྲགས་སྤེལ་ཡོད་པའི་གི་གནས་ཚུལ་ཐོན་གི། རྒྱ་ནག་གཞུང་གིས་རྒྱ་ནག་ནང་གི་ལག་ཐོགས་ཁ་པར་ནས་གསར་འགྱུར་ཕབ་ལེན་བྱེད་རྒྱུ་ཡི་དར་སྲོལ་ཆེ་ཤོས་བཞི་གཅིག་གི་གསར་འགྱུར་ཆེ་ཁག་བཞི་གནས་སྐབས་ཀྱི་རིང་ལ་ཕབ་ལེན་དང་གཏན་ནས་མི་ཆོག་པའི་གི་བཙན་བཀའ་བཏང་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་པེ་ཅིན་གསར་འགྱུར་གྱིས་ཕྱི་ཟླ་4པ་ཚེས་9ཉིན་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གཞུང་གི་བཙན་བཀའ་འོག་ཅིན་རི་ཐུའུ་ཐེའོ་དང་། དྲ་ལམ་གསར་འགྱུར། ཧྥུན་ཧྭ་གསར་འགྱུར། ཐེན་ཐེན་ཁོའེ་པའོ་བཅས་ཀྱི་གི་ལག་ཐོགས་ཁ་པར་ནས་གསར་འགྱུར་ཕབ་ལེན་བྱེད་ས་ཡི་APPཟེར་བ་དེ་བཀག་སྡོམ་བྱས་ཡོད་པ་རེད། གོང་ཞུས་ཀྱི་ལག་ཐོགས་ཁ་པར་གྱི་གསར་འགྱུར་ཆེ་ཁག་བཞི་པོ་དེར་རྒྱ་ནག་གཞུང་གིས་ཚེས་9ཉིན་བཀའ་རྒྱ་ཞིག་འབྱོར་ཡོད་པ་དང་། བཀའ་རྒྱ་དེ་ཡི་གི་ནང་ལ་ཁྲིམས་ལུགས་ཚད་ལྡན་གྱི་བརྒྱུད་བསྒྲགས་གོ་རིམ་གཞིར་བཟུང་། དྲ་ལམ་ཁག་གི་ཐོག་ལ་བེད་སྤྱོད་བྱེད་བཞིན་པའི་གི་ཅིན་རི་ཐུའུ་ཐེའོ། ཧྥུན་ཧྭ་གསར་འགྱུར། དྲ་ལམ་གསར་འགྱུར་དང་ཐེན་ཐེན་ཁོའེ་པའོ་བཅས་ཀྱི་གི་ལག་ཐོགས་ཁ་པར་གྱི་གསར་འགྱུར་ཆེ་ཁག་བཞི་པོ་དེ་ཕབ་ལེན་བྱེད་རྒྱུ་དེ་གནས་སྐབས་ཀྱི་རིང་ལ་མཚམས་འཇོག་དགོས་ཅེས་འཁོད་ཡོད་པ་མ་ཟད། ཕྱི་ཟླ་4པ་གི་ཚེས་9གྱི་གི་དགོང་མོ་ཆུ་ཚོད་3པ་ནས་དངོས་སུ་ལག་བསྟར་བྱེད་དགོས་པ་སྐོར་བཀའ་རྒྱ་བཏང་ཡོད་པ་རེད་འདུག་བརྒྱུད་ལམ་ཆེ་ཁག་བཞི་པོ་དེ་བཀག་སྡོམ་བྱེད་དགོས་པའི་གི་སྐོར་ལ་དམིགས་བསལ་གྱི་གསལ་བཤད་ཆེ་གང་བརྒྱབ་མེད་པ་རེད། དེ་ཡི་གི་སྐོར་ལ་རྒྱ་ནག་ནང་ལ་ལོ་གཉིས་ཀྱི་གི་གསར་འགོད་པ་གི་ལས་ཀ་ལས་མྱོང་ཡོད་པའི་གི་དབྱིན་ཇིའི་མི་རིགས་ཡིན་པ་ཨོ་ཝེན་ཆུ་ཅི་ཨར་གིས་གསུངས་ན། རྒྱ་ནག་གཞུང་གི་བརྒྱུད་ལམ་ཁག་བཀག་སྡོམ་བྱེད་རྒྱུ་དེ་ཉིན་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་པ་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་ཁམས་སྐད་ཀྱི་ནང་གསར་འགྱུར་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་རེས་སྤྱི་ཚེས་9ནས་16བར་ཨ་མི་རི་ཀའི་ནང་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ཕེབས་འབྱོར་གནང་བ་ལ་རེད་གདའ། དེའང་སྲིད་སྐྱོང་མཆོག་ད་རེས་སྤྱི་ལོ་2018སྤྱི་ཟླ་4པའི་ཚེས་6ཉིན་ལྡི་ལི་ནས་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་ཕེབས་འབྱོར་གྱིས་ཚེས་9ཉིན་ཨ་རིའི་གྲོང་ཁྱེར་ཨེཊ་ལན་ཊ་ནང་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་ཆོས་ཚོགས་སུ་གཟིགས་སྐོར་དུ་ཕེབས་རྒྱུའི་ཐོག་ཨེམ་རིའི་གཙུག་ལག་སློབ་གྲྭའི་སྤྱི་ལོ་2018ལོའི་བར་མན་ལེག་ཅར་ཟེར་བའི་ལོ་རེའི་གསུང་ཆོས་དེ་གནང་རྒྱུ་ཡིན་ལེ་རེད་གདའ། དེ་རྗེས་ཨེམ་རིའི་གཙུག་ལག་སློབ་གཉེར་ཁང་དུ་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་གསུང་བཤད་གནང་རྒྱུ་དང་། སྤྱི་ཚེས་10ཉིན་ཨེཊ་ལན་ཊ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་ཕེབས་ཐོན་གྱིས། སྤྱི་ཚེས་13པར་ས་གནས་སུ་ལས་འཆར་ཁག་སྐྱོང་རྒྱུ་ཡིན་པ་དང་། དེ་ནས་སྤྱི་ཚེས་15ཉིན་ནིའུ་ཡོག་བརྒྱུད་དེ་ཕེབས་ཐོན་གྱིས། སྤྱི་ཚེས་16ཉིན་རྒྱ་གར་ལ་ཕྱིར་ཕེབས་གནང་གཏན་འཁེལ་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། ཡང་རྒྱ་ནག་གཞུང་གིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་གྱི་ཆེད་དུ་བསྐྱར་དུ་བེད་སྤྱོད་གཏོང་རྒྱུའི་དངུལ་ཆས་རིགས་ཕྱིར་ཚོང་བྱེད་རྒྱུའི་ཐོག་ལ་དམ་དྲག་བྱས་ཡོད་པའི་གནས་ཚུལ་ཐོན་གདའ། དེའང་དེ་སྔོན་སྤྱི་ལོ་2017ལོའི་སྤྱི་ཟླ་9པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གིས་བྱང་ཀོ་རི་ཡར་མགྱོགས་བསྡུས་མེ་ཤུགས་འཕུར་མདེལ་དང་རྡུལ་ཕྲན་གོ་མཚོན་གྱི་ལས་འཆར་དེ་རིགས་བཀག་སྡོམ་གྱི་ཆེད་དུ་གྲོས་ཆོད་བཞག་པའི་འབྲུ་དོན་བཞིན། ད་རེས་རྒྱ་ནག་གཞུང་གིས་གྲོས་ཆོད་དེའི་ཆ་ཤས་འོག་རྒྱ་ནག་གཞུང་གིས་བྱང་ཀོ་རི་ཡ་ལ་ཕྱིར་ཚོང་བཀག་སྡོམ་བྱེད་རྒྱུའི་དངོས་ཟོག་གི་ཁོངས་སུ་ཀམ་པུ་ཊར་གྱི་དྲ་བའི་བཀོལ་ཐབས་ཀྱི་མཉེན་ཆས་ཚ་དྲོད་དང་གློག་གི་འོད་སོགས་ཀྱི་བརྒྱུད་དེ་རྟོག་ཞིབ་བྱེད་པའི་དངོས་ཆས་དང་། སྒུལ་ཤུགས་ཀྱི་ཚན་རིག་དང་རྡུལ་ཕྲན་གྱི་གྲུབ་ཆ་སོགས་བཟོ་འདོན་གྱི་ཆེད་དུ་བེད་སྤྱོད་བྱེད་རྒྱུའི་དངོས་ཆས་ཕྱིར་ཚོང་བྱེད་རྒྱུ་མེད་པ་མ་ཚད། དེ་བཞིན་གོ་མཚོན་དཀྱུས་མ་རིགས་བསྐྱར་གསོ་བྱེད་པ་ལ་བེད་སྤྱོད་བྱེད་རྒྱུའི་དངོས་ཟོག་རིགས་ཀྱང་བཀག་སྡོམ་བྱེད་ཀྱི་ཡོད་པའི་སྐོར། རྒྱ་ནག་གཞུང་གི་ཚོང་ལས་བློན་ཆེན་ལས་ཁུངས་ཀྱིས་གསལ་བསྒྲགས་སྤེལ་གདའ། དེ་བཞིན་ད་རེས་རྒྱ་ནག་གཞུང་གིས་མཐུན་གྲོགས་རྒྱལ་ཁབ་དང་ཚོང་རོགས་ཆེ་གྲས་བྱང་ཀོ་རི་ཡ་ལ་ཕྱིར་ཚོང་དམ་དྲག་བྱེད་རྒྱུའི་གསལ་བསྒྲགས་དེ་བཞིན་གཟའ་འཁོར་འགའ་རེའི་རྗེས་སུ་སྤྱི་ཟླ་5པའི་ཟླ་མཇུག་ཏུ་བྱང་ཀོ་རི་ཡ་འགོ་ཁྲིད་དང་ལྷོ་ཀོ་རི་ཡའི་སྲིད་འཛིན་དང་ཨ་རིའི་སྲིད་འཛིན་བཅས་ཀྱི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ལྷན་ཚོགས་ཤིག་འཚོགས་རྒྱུ་ཡིན་པ་དེའི་གོང་དུ་བརྩིས་པ་ཡིན་པ་གནས་ཚུལ་ཐོན་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་ཡོད་ལེ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་དེ་རེད། དེ་ནི་རྒྱ་གར་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་བོད་ལུགས་དང་ཕྱི་ལུགས་ཟུང་འབྲེལ་གྱི་ནད་གཞི་ཁག་ཅིག་གི་འབྱུང་རྐྱེན་དང་སྔོན་འགོག་བྱེད་ཐབས་ཐད་གོ་རྟོགས་ལས་འགུལ་དང་ཆབས་ཅིག་འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར་བློ་བཟང་གིས་གནས་ཚུལ་བཏང་བ་གསན་རོགས། ཕྱི་ལོ་2018ཕྱི་ཟླ་4པའི་ཚེས་7ཉིན། ལྡེ་ར་ལྡུན་བདེ་སྐྱིད་གླིང་པོ་ཏཱ་ལའི་ཚོགས་ཁང་དུ་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་དང་ས་གནས་སྨན་རྩིས་ཁང་ཟུང་འབྲེལ་གྱིས་སོ་ཡི་ན་ཚ་སོགས་ནད་གཞི་ཁག་ཅིག་གི་འབྱུང་རྐྱེན་དང་སྔོན་འགོག་བྱེད་ཐབས་ཐད་གོ་རྟོགས་ལས་འགུལ་དང་སྦྲགས། འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུས་ཏེ། ཐོག་མར་ལྡེ་ར་ལྡུན་ས་གནས་དབུ་འཛིན་ནོར་བུ་ལགས་ནས་དབུས་བོད་མིའི་སྒྲིག་འཛུགས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་དང་འབྲེལ། འཕྲོད་བསྟེན་གྱི་གལ་གནད་སྐོར་ལ་གསུང་བཤད་གནང་བའི་ནང་། འཕྲོད་བསྟེན་ཟེར་བ་འདི་ཧ་ཅང་གི་གལ་གནད་ཆེན་པོ་ཞིག་ཡིན་པ་དང་། གལ་སྲིད་འཕྲོད་བསྟེན་ཡག་པོ་མ་བྱུང་བའི་རྐྱེན་གྱིས་ན་ཚ་འདྲ་མིན་ཕོག་པ་ཡིན་ན། གཞན་རྒྱུ་ནོར་དཔལ་འབྱོར་གང་དང་གང་ཡོད་ནའང་ཕན་ཐོགས་ཀྱི་མ་རེད་ཅེས་དང་། དེས་ན་འཕྲོད་བསྟེན་བྱེད་སྟངས་དེ་ཡང་ཞོགས་སྔ་ལངས་ཀྱིས་རྒྱུག་ཤར་གློད་པ་སོགས་གཟུགས་པོའི་འཕྲོད་བསྟེན་དང་། དེ་བཞིན་འདོད་ཆུང་ཆོག་ཤེས་དང་ཉེ་རིང་ཆགས་སྡང་འགྲན་སེམས་སོགས་སྤངས་ཏེ་སེམས་པ་ཞི་བདེའི་ངང་གནས་དགོས་པ། སེམས་ཀྱི་འཕྲོད་བསྟེན་གྱིས་ཕྱི་ནང་གི་འཕྲོད་བསྟེན་ཡག་པོ་བྱེད་དགོས་རེད་ཅེས་གསུངས་སོང་། དཔེར་ན་ང་རྒྱུ་ཕྱུག་པོ་ཞེ་པོ་བྱས། དངུལ་ཞེ་པོ་བྱས། འཕྲོད་བསྟེན་ལ་དོ་སྣང་མ་བྱེད་པ་བྱས། ཨ་ནི་དཔེ་ལུས་ན་ཚ་མང་པོ་བྱས་པས་ན་ང་རྒྱུག་ཡིན་ན་རྒྱུག་གི་ཕན་ཐོགས་ཡོད་མ་རེད་བ། ད་དུང་ཁོང་གིས་མུ་མཐུད་གསུངས་དོན། ང་ཚོའི་ས་གནས་འཕྲོད་བསྟེན་སྨན་ཁང་ལ་མཐུན་རྐྱེན་དང་གོང་ཚད་གང་ས་ཅི་ཐད་ནས་འགྲིག་ཐག་ཆོད་ཡོད་ཀྱང་། མི་མང་མང་པོ་ཞིག་གིས་དོ་སྣང་དང་སྣང་ཆུང་བྱས་པའི་རྐྱེན་གྱིས་བེད་སྤྱོད་ཡག་པོ་གཏོང་ཐུབ་ཀྱི་མེད་ལུགས་དང་། ལྷག་པར་དུ་སྨན་ཁང་གི་ངོས་ནས་འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་ལས་འགུལ་གང་དང་གང་སྤེལ་བ་ཡིན་ན། མི་མང་དེ་ཙམ་མཉམ་ཞུགས་གནང་གི་མེད་པ་འདི་ཧ་ལས་པའི་ཐབས་སྐྱོ་པོ་རེད་ཅེས་གསུངས་སོང་། དེ་ནས་བདེ་སྐྱིད་གླིང་ས་གནས་སྨན་རྩིས་ཁང་གི་སྨན་པ་རྣམ་རྒྱལ་ལྷ་མོ་ལགས་ནས། བོད་ལུགས་གསོ་བ་རིག་པའི་གཞུང་ལས་ནད་སྤྱི་ལ་ཕན་པའི་ཆུ་ཁོལ་གྱི་ཕན་ཡོན་དང་བསྟེན་སྟངས་ཐད་འགྲེལ་བརྗོད་གནང་བའི་ནང་། ནད་སྤྱི་ལ་ཕན་པའི་སྨན་ལྟ་བུ་ནི་སྤྱོད་པའི་ཡན་ལག་བརྒྱད་ལྡན་གྱི་ཆུ་སྟེ། ཆུ་ཁོལ་ཆགས་ཀྱི་ཡོད་པས་ཆུ་ཁོལ་བསྐོལ་སྟངས་ཐད་ཐོག་མར་ཆུ་དེ་ཧ་ཡང་ཞིག་གི་ནང་དུ་ལྦུ་བ་མ་ཡལ་གྱི་བར་དུ་བསྐོལ་དགོས་པ་དང་། ཆུ་ཁོལ་བསྟེན་སྟངས་དེ་ཡང་ས་ཁད་མཐོ་དམན་དང་ནམ་དུས་ཀྱི་ཁྱད་པར། མི་ཡི་གཟུགས་པོའི་གནས་བབ་བཅས་ལ་ལྟོས་ཏེ་ཆུ་ཁོལ་མ་དང་དྲོད་འཇམ་སོགས་ཚད་དང་ལྡན་པ་བསྟེན་དགོས་པ་དང་། གལ་སྲིད་ཆུ་ཁོལ་མ་འདི་ཚད་དང་ལྡན་པ་ཞིག་བསྟེན་ཐུབ་པ་ཡིན་ན། ཕོ་བ་སྦོས་པ་སོགས་ཕོ་བའི་མེ་དྲོད་ཉམས་པ་གསོ་བ་དང་། ཁྲག་ནད། མཆིན་པ། ནད་འབུ་སྔོན་འགོག་སོགས་ནད་གཞི་མང་པོ་ཞིག་ལ་ཕན་གྱི་ཡོད་པ་མ་ཟད། ཆུ་ཁོལ་མ་འདི་སྟབས་བདེ་ལ་འགྲོ་སོང་ཉུང་བའི་ཁེ་ཕན་ཡོད་རེད་ཅེས་གསུངས་སོང་། ད་ང་རང་ཚོ་ནད་སྤྱི་ལ་ཕན་པའི་སྨན་ག་འདྲ་ཆགས་ཡོད་ལབ་ན། ད་སྨན་གཞན་དག་ཅིག་མ་ཡིན་པ་ཅིག་ལ་ཆུ་ཁོལ་དེ་ཆགས་ཡོད་ད། ད་ཆུ་ཁོལ་དེ་ག་འདྲ་ཕན་གྱི་རེད་ལབ་ན། ནི་སྤྱིར་བཏང་གི་ཆུ་ཁོལ་དེ་ག་ཆགས་ཡོད་ལབ་ན། ང་རང་ཚོ་ནད་སྤྱི་ལ་ཕན་པ་ཙམ་མ་ཡིན་པ་དེ་ནི་སྨན་སྟབས་བདེ་ཤོས། དེ་ནས་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་གི་ཕྱི་ལུགས་སོ་ཡི་སྨན་ཞབས་བསྟན་འཛིན་སྒྲོལ་དཀར་ལགས་ནས། སོ་ཡི་ནད་གཞི་སྔོན་འགོག་དང་བཅོས་ཐབས། ནད་གཞི་གང་ཞིག་བཤད་ཀྱི་ཡོད་མེད་ཐད་འགྲེལ་བརྗོད་གནང་བའི་ནང་། རྒྱུན་གཏན་ནས་སོ་གཙང་མ་ཉར་དགོས་པ་དང་། ལྷག་པར་དུ་ཟླ་བ་6་རེའི་མཚམས་སུ་སྨན་ཁང་ནང་སོ་གཙང་མ་བཟོ་དགོས་པ། དེ་བཞིན་ཟ་མ་ཟོས་པའི་རྗེས་སུ་ཁ་བཤལ་དགོས་པ། ཆུ་མང་པོ་བཏུང་དགོས་པ་དང་། གལ་སྲིད་སོ་གཙང་མ་ཡག་པོ་མ་ཉར་བ་ཡིན་ན། སོ་ཡི་ན་ཚ་འདིས་སྙིང་དང་ཀླད་པའི་ན་ཚ་བཤད་ཀྱི་ཡོད་པའི་ཁར། མི་མང་མང་པོའི་སེམས་ལ་ཁ་གདངས་པ་ཡང་གདེང་ཚོད་མེད་པ་ཆགས་ཀྱི་ཡོད་རེད་ཅེས་གསུངས་སོང་། ཆེད་ལས་འདི་ཚོ་ཚུགས་པ་རེད། འདི་ཚོ་ཚང་མ་མཉམ་དུ་གཅིག་བསྡོམས་ན་ང་ཚོ་སྐད་ཆ་བཤད་ཐུབ་པ། གད་མོ་ཤོར་ཐུབ་པ། ཨ་ནི་ཁ་ལག་ཅིག་ཟ་བ་ན་ཡག་པོ་བྱས་ནས་བསྡད་ཀྱང་ནི་ཟ་ཐུབ་པ་འདི་ཚོ་སོ་ཡི་རེད་དེ་རེད། སྤྱིར་བཏང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ཕྱི་ལོ་1984་ཟླ་བ་4་པའི་ཚེས་7་ཉིན་འཛམ་གླིང་འཕྲོད་བསྟེན་ཉིན་མོ་ཞིག་གཏན་འབེབས་གནང་བ་ནས་བཟུང་། ཉིན་མོ་དེར་ས་ཕྱོགས་གང་ས་ནས་འཕྲོད་བསྟེན་དང་འབྲེལ་བའི་ལས་འགུལ་རབ་དང་རིམ་པ་སྤེལ་གྱི་ཡོད་པ་དང་། བཙན་བྱོལ་ནང་དུའང་ཉིན་མོ་འདི་དབུས་ས་གཉིས་ནས་འཕྲོད་བསྟེན་དང་འབྲེལ་བའི་ལས་འགུལ་སྤེལ་དང་སྤེལ་མུས་ཡིན་ནི་རེད་འགའ། ཐེངས་འདིར་བདེ་སྐྱིད་གླིང་དུའང་མི་མང་50་སྐོར་ཙམ་ཞིག་ལ་ཕྱི་ནང་ཟུང་འབྲེལ་གྱི་འཕྲོད་བསྟེན་དང་འབྲེལ་བའི་རྒྱུན་ཤེས་སྐོར་ཞིག་ལ་འགྲེལ་བརྗོད་ཀྱི་གོ་རྟོགས་ལས་འགུལ་དང་། དེ་ནས་བརྗོད་གཞི་དང་འབྲེལ་བའི་རྩེད་རིགས་ཁག་ཅིག་གོ་སྒྲིག་གིས་ཨང་རིམ་གྱི་བྱ་དགའ་ཡང་གནང་སྟེ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། ཨ་མི་རི་ཀས་ཐེ་ཝན་ལ་གོ་མཚོན་ཕྱིར་ཚོང་མཚམས་འཇོག་དགོས་པའི་འབོད་སྐུལ་ཞུས་གདའ། དེའང་ད་རེས་གཟའ་སྤེན་པའི་ཉིན་ཐེ་ཝན་གྱི་དབུས་གསར་འགྱུར་ལས་ཁུངས་ཀྱིས་ཐེ་ཝན་གྱི་བདེ་སྲུང་བློན་ཆེན་ལས་ཁུངས་ཀྱིས་ཨ་རིའི་ཕྱི་འབྲེལ་ལས་ཁུངས་ཀྱིས་ཨ་རིའི་བཟོ་ལས་ཁག་གིས་ཐེ་ཝན་གྱི་མཚོ་འོག་གི་དམག་གི་གྲུ་གཟིངས་བཟོ་འདོན་གྱི་ཆེད་དུ་དགོས་ངེས་ཀྱི་ཆོག་མཆན་ལག་འཛིན་གནང་རྒྱུའི་མོས་མཐུན་གནང་ཡོད་པའི་གནས་ཚུལ་སྤེལ་ཡོད་པ་དང་། དྲ་རྒྱའི་ཐོག་ཐོན་པའི་གསལ་བསྒྲགས་དེའི་གནད་དོན་དེ་རྒྱ་ནག་གི་བདེ་སྲུང་བློན་ཆེན་ལས་ཁུངས་ཀྱིས་ད་རེས་གཟའ་ཟླ་བའི་ཉིན་གསར་འགོད་པའི་དྲི་བ་ལ་ལན་འདེབས་པའི་སྐབས་སུ་ཨ་མི་རི་ཀ་དང་ཐེ་ཝན་གཉིས་ཀྱི་དབར་ལ་དམག་དོན་གྱི་འབྲེལ་བའི་རིགས་ཚང་མ་མཚམས་འཇོག་དགོས་པ་མ་ཚད། ཨ་རིས་ཐེ་ཝན་ལ་གོ་མཚོན་གྱི་ལག་ཆ་རིགས་ཕྱིར་ཚོང་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ཡོད་པའི་གནས་ཚུལ་སྤེལ་གདའ། དེ་བཞིན་རྒྱ་ནག་གི་བདེ་སྲུང་ལས་ཁུངས་ཀྱི་མགྲིན་ཚབ་པ་ཝུ་ཅན་གྱིས་རྒྱ་ནག་གི་དྲག་པོའི་དམག་ལ་ང་ཚོས་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱེད་བཞིན་པའི་ལས་འགུལ་སྤེལ་ཐབས་བྱེད་བཞིན་པ་རྣམས་ལ་ཕམ་ཉེས་གཏོང་ཐུབ་པའི་ནུས་པ་དང་ཆོད་སེམས་བརྟན་པོ་ཡོད་པའི་སྐོར་འགྲེལ་བརྗོད་བྱས་གདའ། ཡང་བྱང་ཀོ་རི་ཡ་དཔོན་རིགས་ནས་ཨ་རིའི་དཔོན་རིགས་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་རིའི་སྲིད་འཛིན་སྐུ་ཞབས་ཀྲམ་མཆོག་དང་ལྷན་དུ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཐོག་ལ་གྲོས་མོལ་བྱེད་རྒྱུའི་གྲ་སྒྲིག་ཡོད་པའི་འགྲེལ་བརྗོད་བྱས་གདའ། དེའང་ད་རེས་ཨ་རིའི་སྲིད་འཛིན་ཀྲམ་སྲིད་གཞུང་གི་དཔོན་རིགས་ཤིག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ནས་ཀོ་རི་ཡ་མཚོ་གླིང་ཁུལ་དུ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཐད་ལ་ཨ་རིའི་སྲིད་འཛིན་དང་ལྷན་དུ་གྲོས་མོལ་གནང་རྒྱུའི་གྲ་སྒྲིག་ཡོད་པའི་སྐོར་བཤད་པ་དེ་བཞིན་བདེན་པ་ཡིན་པའི་སྐོར་འགྲེལ་བརྗོད་གནང་གདའ། ཡང་དེའི་གོང་དུ་ཟླ་སྔོན་མའི་ནང་ལྷོ་ཀོ་རི་ཡའི་རྒྱལ་སྲུང་སློབ་སྟོན་པ་ཅུང་ཝེ་ཡོང་གིས་བྱང་ཀོ་རི་ཡས་ཐད་ཀར་ཨ་རིའི་ལྷན་དུ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཆེད་དུ་ལྷན་ཚོགས་བྱེད་རྒྱུའི་འདོད་པ་ཡོད་པ་ཐེངས་དང་པོ་བཤད་ཡོད་པ་དང་། དེ་ལ་ཨ་རིའི་སྲིད་འཛིན་མཆོག་གིས་མོས་མཐུན་གྱིས་ཟླ་རྗེས་མ་སྤྱི་ཟླ་5་པའི་ཟླ་མཇུག་ཏུ་བྱང་ཀོ་རི་ཡའི་འགོ་ཁྲིད་དང་ཨ་རིའི་སྲིད་འཛིན་ཀྲམ་མཆོག་རྣམ་གཉིས་དབར་ལ་བྱང་ཀོ་རི་ཡའི་ རྡུལ་ཕྲན་མཚོན་ཆ་མེད་པར་བཟོ་བའི་ལྷན་ཚོགས་གནང་རྒྱུ་ཡིན་པའི་ཐོག་ལ་མོས་མཐུན་བྱུང་ཡོད་པའི་གསལ་བསྒྲགས་གནང་ཡོད་ཀྱང་། ད་བར་ལྷན་ཚོགས་དེ་གང་དུ་གནང་དང་དེ་བཞིན་དུས་ཚིགས་སུ་གསལ་ཁ་བཏོན་མེད་པ་བཅས་ཀྱི་གནས་ཚུལ་ཐོན་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་ལས་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་དེ་རེད། དེ་ནི་བོད་ཀྱི་སྲོལ་རྒྱུན་རིག་གནས་མི་ཉམས་རྒྱུན་འཛིན་གྱི་ཆེད་དུ་མ་སུ་རི་ལྷ་མོའི་ཚོགས་པའི་ལྷ་གཞུང་མཁན་སློབ་ཆོས་གསུམ་གྱི་འཁྲབ་ཚན་ཞིག་གཟིགས་འབུལ་གནང་ཡོད་པའི་སྐོར་རྒྱ་གར་ལྡེ་ར་ལྡུན་ནས་བློ་བཟང་གིས་གནས་ཚུལ་བཏང་བ་གསན་རོགས། ཕྱི་ལོ་2018ཕྱི་ཟླ་4པའི་ཚེས་8ཉིན་ལྡེ་ར་ལྡུན་ར་ཇི་པུར་བོད་ཁྱིམ་ཚོགས་ཁང་ནང་དུ་མ་སུ་རི་བོད་ཁྱིམ་ལྷ་མོའི་ཚོགས་པའི་ངོས་ནས་ལྡེ་ར་ལྡུན་ཁུལ་གྱི་སློབ་ཕྲུག་དང་མི་མང་500སྐོར་ཙམ་ཞིག་ལ་ལྷ་གཞུང་མཁན་སློབ་ཆོས་གསུམ་གྱི་འཁྲབ་ཚན་ཞིག་གཟིགས་འབུལ་གནང་སྟེ། འཁྲབ་སྟོན་འདི་འདྲ་ཞིག་བྱེད་དགོས་པའི་དམིགས་ཡུལ་གང་ཡིན་མིན་ཐད་མ་སུ་རི་དྲུང་ཆེ་ལས་རོགས་དགེ་འདུན་རིན་ཆེན་ལགས་སུ་བཅར་འདྲི་ཞུས་པར། ཁོང་ནས་ཐེངས་འདིར་ལྷ་གཞུང་གཟིགས་འབུལ་འདི་འདྲ་ཞིག་བྱེད་དགོས་དོན་ནི། གཅིག་ནས་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་མི་ཉམས་རྒྱུན་འཛིན། ཉམས་པ་སླར་གསོ་ཡོང་ཆེད་དང་། ལྷག་པར་དུ་བོད་ཀྱི་མ་འོངས་སོན་རྩ་རྣམས་ལ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ལྷ་མོའི་འཁྲབ་གཞུང་ཁྱབ་སྤེལ་གཏོང་ཆེད་དང་། གཉིས་ནས་འདི་ལོ་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ཚོགས་འཆར་ཡོད་པའི་ཞོ་སྟོན་སྐབས་གོང་ས་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་རྒྱུ་ཡིན་པས། རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་འགྲོ་བའི་ཆེད་དུ་འཁྲབ་སྟོན་འདི་འདྲ་ཞིག་གོ་སྒྲིག་གནང་བ་ཡིན་གསུངས་སོང་། ད་ལྟའི་འཁྲབ་སྟོན་ཞུ་ཡག་དམིགས་ཡུལ་གཙོ་བོ་དེ་གཅིག་ནས་ནི་ད་ལྟ་གཞོན་སྐྱེས་ཚོ་ལ་ཨ་ནི་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་རིག་གཞུང་དེ་ཨ་ནི་ཁྱབ་སྤེལ་བཏང་ཡག་བྱས། ཨ་ནི་ད་རེས་དེ་གི་གནད་འགག་འདྲ་བོ་གཅིག་ད་ང་ཚོ་ཉི་མ་ཁ་ཤས་ཤིག་གི་རྗེས་ལ་རྡ་རམ་ས་ལ་ཡ་ཨ་ནི་ཞོ་སྟོན་ལ་བཅར་དགོས་ཀྱི་ཡོད་རེད། ཨ་ནི་ཞོ་སྟོན་ལ་ད་རེས་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད་ཡག་ཡིན་པའི་ཆ་ནས། ད་དུང་ཁོང་ནས་སྤྱིར་བཏང་སློབ་གྲྭའི་ངོས་ནས་མ་འོངས་པའི་ཆར་ཞོ་སྟོན་སྐབས་ཙམ་མ་ཡིན་པར་ལོ་རེ་བཞིན་བོད་པའི་གཞིས་སྒར་ཁག་ཏུ་ལྷ་གཞུང་གཟིགས་འབུལ་ཞུ་རྒྱུའི་ལས་འཆར་ཞིག་སློབ་གྲྭའི་མཛད་རིམ་ནང་དུའང་འགོད་འཆར་ཡོད་གསུངས་སོང་། རཱཇ་པུར་རེད། བདེ་སྐྱིད་གླིང་རེད། ཨ་ནི་བོད་མིའི་གཞིས་ཆགས་ཁག་ལ་ཡ་ལོ་རེ་གི་ནང་ལ་ཡ་སློབ་གྲྭའི་གི་ཨ་ནི་ཅིག་སྒྲིག་འཇགས་ཀྱི་མ་ཅིག་དེ་ག་རེ་ཟེར་དགོས་རེད། མཛད་རིམ་ནང་ལ་མར་བཅུག་བྱས་བྱས་ལོ་རེའི་ནང་ལ་དེ་འདྲའི་འཁྲབ་སྟོན་དེ་རེ་ཞོ་སྟོན་ཙམ་མ་ཡིན་པ་དེ་འདྲའི་གི་འཁྲབ་སྟོན་ཐེངས་གཅིག་ཞུ་ཐུབ་ན་བསམ་པའི་དེ་འདྲའི་དམིགས་ཡུལ་དུ་བཟུང་བ་ཡིན་ལགས། ཐེངས་འདི་ཡི་འཁྲབ་སྟོན་བྱེད་མཁན་ཚང་མ་ཆུང་ཤོས་ལོ་ན་9ནས་ཆེ་ཤོས་ལོ་ན་15བར་གྱི་སློབ་སྦྱོང་བྱེད་བཞིན་པའི་སློབ་མ་རྐྱང་རྐྱང་ཡིན་པ་དང་། དེ་ཡང་འཁྲབ་སྟོན་བྱེད་མཁན་ཁྱོན་བསྡོམས་55གྲངས་ལྷག་ཙམ་ཞིག་ཡོད་ལེ་རེད་འགའ། ཨ་ནི་དོ་རའི་ནང་ལ་མར་ཐོན་བྱས་འཁྲབ་ཡས་དེ་གའི་དེ་སློབ་ཕྲུག་རྐྱང་པ་ཡིན། དེའི་ནང་ན་ད་ད་ལོ་འཁྲབ་མཁན་དེ་གའི་སློབ་ཕྲུག་གསར་པ་ཤ་སྟག་ཡིན། དེའི་ནང་ན་ད་ལོ་ཆུང་ཤོས་དེ་ད་ཕལ་ཆེར་ཕལ་ཆེར་ལོ་9ཙམ་ལ་སླེབས་ཡོད་ཅིག་ཡོད་རེད། དེ་ཆུང་ཤོས་དེ་རེད། ད་དེའི་ནང་ན་རྒན་པ་དེ་ཚོ་ཕལ་ཆེར་ལོ་15 16སླེབས་ཡོད་རྐྱང་རྐྱང་མ་གཏོགས། དེ་གཞན་གྱི་ད་ལྟ་ལས་མི་ལས་བྱེད་རྒན་པ་དེ་འདྲ་ཅི་ཡང་ཡོད་མ་རེད། མ་སུ་རི་ལྷ་མོའི་ཚོགས་པ་འདི་གིས་ཕྱི་ལོ་1980གྲངས་ནས་དྲུང་ཆེ་ཐུབ་བསྟན་རྡོ་རྗེའི་སྐབས་ནས་བོད་རང་ནས་ལྷ་མོའི་གཞུང་ལ་སྦྱངས་པ་དང་རྒྱུས་མངའ་ཆེ་བའི་རྒན་ཚེ་དཔལ་སྒྲོན་དང་དཔའ་དབང་འདུས་ལགས་རྣམ་གཉིས་ནས་འགན་བཞེས་ཏེ་གསར་འཛུགས་གནང་བ་དང་། ཐོག་མའི་ཆར་མ་སུ་རི་ལས་བྱེད་མང་པོ་ཞིག་ལྷ་མོའི་ཚོགས་པ་ནང་འཛུལ་ཏེ་ལྷ་གཞུང་འཁྲབ་སྟོན་སོགས་གནང་ཡོད་ལེ་དང་། དེ་ནས་རིམ་བཞིན་སློབ་མ་རྣམས་ཀྱིས་འགན་འཁྱེར་ཏེ་ད་ལྟའི་ཆར་ལྷ་མོའི་ཚོགས་པ་ནང་ལས་བྱེད་རྐང་གཅིག་མི་དགོས་པར་སློབ་མ་རང་ནས་འགན་འཁྱེར་ཏེ་ལྷ་གཞུང་སྦྱོང་བརྡར་ནས་བརྩིས་པའི་འཁྲབ་སྟོན་སོགས་གནང་གི་ཡོད་ལེ་རེད་འགའ། སྤྱིར་བཏང་ལྷ་མོའི་འཁྲབ་སྟོན་འདི་ཉིད་དུས་རབས་14པའི་སྐབས་དེ་ཙམ་ན་གྲུབ་ཐོབ་ཐང་སྟོང་རྒྱལ་པོས་བོད་མདོ་དབུས་ཁམས་གསུམ་ན་ལྕགས་ཟམ་གསར་འཛུགས་ཀྱི་ལྕགས་ཀྱི་ལྷ་མོ་མཛད་པའི་ཚེ། ལས་མི་བུ་མོ་སྤུན་བདུན་ལ་སྣང་ས་འོད་འབུམ་དང་གཟུགས་ཀྱི་ཉི་མ་སོགས་ཀྱི་རྣམ་ཐར་གདངས་སུ་གྱེར་བ་དང་འཁྲབ་སྟོན་སོགས་བྱེད་དུ་བཅུག་ཡོད་པ་དང་། ལས་མི་བུ་མོ་སྤུན་བདུན་པོ་དེ་དག་གཟུགས་བྱད་ལོ་ཧ་ཅང་གི་མཛེས་པོ་ཡོད་པ་སོང་ཙང་ལྷ་མོ་ཞིག་དང་དེ་དག་གི་འཁྲབ་སྟོན་བྱེད་པར་ལྷ་མོ་འཁྲབ་ཀྱི་དམངས་ཁྲོད་དུ་འབོད་སྲོལ་བྱུང་བ་ཡིན་ལེ་རེད་འགའ། བར་སྐབས་དུས་ཀྱི་འཕོ་འགྱུར་གྱི་དབང་གིས་ལྷ་མོའི་འཁྲབ་སྟོན་ཐད་ཅུང་ཟད་ཉམས་ཆག་བྱུང་ཡོད་ནའང་། འདིར་བཙན་བྱོལ་དུ་གོང་ས་རྒྱལ་བ་རིན་པོ་ཆེས་གཙོས་བླ་ཆེན་དང་མི་མང་འཐུས་མིའི་ཕྱར་གྲུ་མཉམ་འདེགས་ལས་སྔར་གྱི་ལྷ་མོའི་གཞུང་ལུགས་ཆ་ཚང་བ་འཁྲབ་སྟོན་གནང་ཐུབ་པ་བྱུང་ཡོད་པ་དང་། འདིར་མ་སུ་རི་བོད་ཁྱིམ་ལྷ་མོའི་ཚོགས་པའི་ངོས་ནས་བོད་ཀྱི་ཞོ་སྟོན་སོགས་ཀྱི་སྐབས་ལྷ་མོའི་འཁྲབ་སྟོན་དུ་མ་ཞིག་གནང་ཡོད་པ་མ་ཟད། འདི་ལོ་ཡང་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ཕྱི་ཟླ་4པའི་ཚེས་19ནས་ཚོགས་འཆར་ཡོད་པའི་ཞོ་སྟོན་ནང་མཉམ་ཞུགས་ཀྱིས་བོད་ཀྱི་སྲོལ་རྒྱུན་ལྷ་གཞུང་མཁན་སློབ་ཆོས་གསུམ་གཟིགས་འབུལ་ཞུ་རྒྱུ་ཡིན་ལེ་དང་། འཁྲབ་སྟོན་ནང་མཉམ་ཞུགས་གནང་མཁན་ཁྱོན་སློབ་མ་གྲངས་50ལྷག་ཙམ་ཞིག་ཡོད་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་ནི་བློ་བཟང་གིས་བཏང་བའི་གནས་ཚུལ་དེའི་རྗེས་སུ། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། རྒྱ་ནག་གིས་ད་ལྟའི་ཆ་ལ་ཨ་རིའི་ལྷན་དུ་ཚོང་འབྲེལ་གྱི་སྐོར་ལ་གྲོས་མོལ་ཡོང་ཐབས་མེད་པའི་སྐོར་ཉེན་བརྡ་བཏང་གདའ། དེ་ཡང་ཨ་རི་དང་རྒྱ་ནག་གཉིས་ཀྱི་ཕན་ཚུན་གྱི་དབར་ལ་ཚོང་འབྲེལ་བྱེད་བཞིན་པའི་ཚོང་ཟོག་ནང་ནང་འདྲེན་བྱེད་བཞིན་པའི་རིགས་ལ་སྒོ་ཁྲལ་འཕར་མ་རྒྱག་རེས་བྱེད་རྒྱུའི་འཇིགས་སྐུལ་བྱེད་རེས་བྱས་པའི་རྐྱེན་གྱིས་ཚོང་ལས་ཀྱི་དམག་འཁྲུག་ལངས་ཉེན་དང་། དེས་གོ་ལའི་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་དོ་ཕོག་འགྲོ་ཉེན་ཡོད་ནའང་། ཨ་རིའི་སྲིད་འཛིན་ཀྲམ་མཆོག་གིས་གཟའ་ཟླ་བའི་ཉིན་ཊུའི་ཊར་གྱི་དྲ་ལམ་གྱི་བརྒྱུད་དེ། ཚོང་ལས་ཀྱི་ཐད་རྩོད་རྙོག་དེ་མེད་པར་ཆགས་པའི་རེ་བ་ཡོད་སྐོར་བཀོད་ཡོད་པ་རེད་གདའ། ཡིན་ནའང་ད་རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པ་གེང་ཤུང་གིས་ ད་བར་ཨ་རི་དང་རྒྱ་ནག་གི་དཔོན་རིགས་དབར་ཚོང་དོན་གྱི་རྩོད་རྙོག་གི་ཐད་ལ་གྲོས་མོལ་བྱས་མེད་པ་དང་། ད་ལྟའི་ཆ་རྐྱེན་དེའི་འོག་ཕྱོགས་གཉིས་ཀྱི་དབར་ལ་གྲོས་མཐུན་ཡོང་མི་སྲིད་པ་ཞིག་ཡིན་པའི་སྐོར་འཆར་ཅན་གྱི་གསར་འགོད་ལྷན་ཚོགས་སྐབས་སུ་འགྲེལ་བརྗོད་བྱས་གདའ། དེ་ནི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་ཐོག་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་ནང་པའོ་ཞུན། རྒྱ་ཡིག་དྲ་གནས་ནང་རྒྱ་ནག་གཞུང་གི་གནོན་ཤུགས་འོག་ཨ་རིའི་ལས་བྱེད་ཞིག་གི་ལས་ཀའི་སྐབས་སུ་བོད་ཀྱི་གནས་ཚུལ་བརྒྱུད་སྤེལ་བྱས་པའི་དབང་གིས་ཁོང་གི་ལས་ཀ་ཤོར་བའི་གནས་ཚུལ་སྐོར་ཨ་སྒྲོལ་གྱིས་ཕྱོགས་སྒྲིག་བྱས་པ་གསན་རོགས། ཉན་མཁན་རྣམ་པ་ཚོ། དེ་རིང་གི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་གྱི་ཐོག་བོད་ཀྱི་གནད་དོན་ཞེས་པའི་ལེ་ཚན་གྱི་ནང་། ཕྱི་ཟླ་3་པ་ཡི་ཚེས་30་གི་ཉིན་པའོ་ཞུན་རྒྱ་ཡིག་དྲ་གནས་ཀྱི་ཐོག་འགོ་བརྗོད་དུ། གནང་བ་མེད་པའི་ཐོག་ནས་བོད་སྐོར་གྱི་གནས་ཚུལ་ཞིག་བརྒྱུད་སྤེལ་བྱས་པའི་དབང་གིས། ཝང་ཧའོ་ཞེས་པའི་ཨ་རིའི་ནང་ལ་ཡོད་པའི་རྒྱལ་སྤྱིའི་སྤྱི་ཚོགས་འབྲེལ་ལམ་སྐོར་གྱི་གསར་འགྱུར་བརྒྱུད་ལམ་གྱི་ལས་ཀ་བྱེད་མི་ཞིག་གིས་ལས་ཀ་ཡི་གོ་སྐབས་ཤོར་ཡོད་སྐོར་གྱི་རྩོམ་ཡིག་ཞིག་བརྒྱུད་སྤེལ་བྱས་འདུག་པས། དེའི་ནང་དོན་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་གནས་ཚུལ་ནང་འཁོད་དོན། ཉེ་ཆར་ལོ་ཡི་ཆུང་སི་ལགས་ཀྱི་ཁ་པོ་བརླག་ཡོད་པ་རེད། ཁོང་ནི་དེ་སྔོན་ཝང་ཧའོ་རྒྱལ་སྤྱིའི་ཚོང་འབྲེལ་བརྒྱུད་ལམ་གྱི་ལས་བྱེད་ཞིག་ཡིན་པ་རེད། ཨ་མི་རི་ཀ་ཡི་དབུས་མའི་ས་ཁུལ་དུ་ས་གཞི་བསྡུ་བྱེད་ཡིན་པའི་རང་ལོ་49་ལ་སླེབས་པའི་མི་རིགས་དཀར་པོ་ཡི་སྐྱེས་པ་དེ་གིས་བསམ་བློའི་ཡུལ་ལ་ཁོང་ནི་མེད་པ་ཞིག་ནས་ཁོང་གི་སྣང་བ་གང་ཡང་མེད་པའི་ཐོག་ནས་མཛུབ་གུ་ཡི་འོག་ནས་བོད་སྐོར་གྱི་གནས་ཚུལ་ཞིག་བརྒྱུད་སྤེལ་བྱས་ཡོད་པའི་དབང་གིས་ཁོང་གི་ལས་ཀ་ཡི་གོ་གནས་ཤོར་ཡོད་ཟེར་བཀོད་སྣང་། གནས་ཚུལ་དེ་བྱུང་ནས་ཟླ་བ་གཉིས་ཙམ་སོང་ཚར་ཡོད་པའི་རྗེས་སུ་ཁོང་ནི་ད་དུང་ཡང་གཉིད་ལམ་འཁྲུག་པོ་ཞིག་གི་ནང་ནས་ཚུར་སད་མེད་པ་ལྟ་བུ་ཞིག་ཆགས་ཡོད་པ་རེད། དེ་ཡང་ཁོང་གི་ཁ་པར་བརྒྱུད་ནས་གསར་འགྱུར་བརྒྱུད་ལམ་ལ་གནས་ཚུལ་དེ་བཞིན་གངས་རིས་བསྒྲིལ་བ་ལྟ་བུར་ཇེ་ཆེར་ཇེ་སྡུག་ཏུ་འགྲོ་སོང་། གནས་ཚུལ་དེ་ནི་དངོས་ཡོད་གནས་ལུགས་ལས་འགལ་ཡོད་པའི་ཚོར་སྣང་བྱུང་ཟེར་བཤད་ཡོད། དེའི་རྐྱེན་གྱིས་ཁོང་ལ་ལས་ཀ་གསར་པ་རག་གི་མེད་པ་དང་ཁང་པ་གི་གླ་ཆ་ཡང་སྤྲོད་མི་ཐུབ་པ་ཆགས་ཡོད་ཟེར་བཀོད་སྣང་། ཡང་རྩོམ་སྒྲིག་ནང་འཁོད་དོན། གནས་ཚུལ་དེ་ཡི་བྱུང་སྟངས་ནི་2018་ལོ་ཡི་ཕྱི་ཟླ་དང་པོ་ཡི་ཚེས་9་ཉིན་ནས་བཤད་དགོས། ཉིན་དེར་ཁོང་གཏན་འབེབས་ཀྱི་དུས་ཚོད་ལས་ཆུ་ཚོད་ཕྱེད་ཀ་སྔ་བ་ལས་ཁུངས་ཀྱི་ནང་ལ་སླེབས་ནས་ཁོ་རང་གི་ལས་ཀ་ཡི་གྲ་སྒྲིག་བྱས་ཡོད་པ་རེད། ཁོང་གི་ལས་ཀ་ནི་ཆུ་ཚོད་8་ཀྱི་ནང་ཚུད་ལ། འཛམ་གླིང་གི་ས་ཕྱོགས་གང་ས་ནས་འགྲུལ་པ་200་ལྷག་ཙམ་ཞིག་གིས་གཏོང་ཡོང་བའི་ཡི་གེ་དང་མགྲོན་ཁང་མངགས་མི་ཚོ་ཡི་དྲི་བ་གི་དྲིས་ལན། དེ་བཞིན་དམིགས་བསལ་གྱི་ཐོབ་ཐང་ལ་སོགས་པ་ཡི་གནད་དོན་སྣ་མིན་སྣ་ཚོགས་ཀྱི་ཐོག་ལ་དྲིས་ལན་བརྗོད་དགོས་པ་དེ་རེད། ལས་ཀ་ཡི་ནང་གི་མགོ་རྙོག་ཆེ་ཤོས་ནི་འཕྲུལ་ཆས་ཀྱིས་བཟོས་པའི་མི་ཡི་གསང་བ་གི་ཨང་གྲངས་དེ་ཡིན་པ་རེད། མི་འགའ་ཤས་ཀྱིས་མགོ་སྐོར་གྱི་སྐར་མ་རག་ཐབས་ཡོང་བའི་ཆེད་དུ་ཨང་གྲངས་རྫུན་མ་བཟོ་གི་ཡོད་པ་དང་། དེ་ཡི་རྐྱེན་གྱིས་མ་དགོས་པ་བརྒྱ་ཕྲག་མང་པོ་ཞིག་བསུབས་པ་ཡིན་ན་སྟོང་ཕྲག་མང་པོ་ཞིག་དོན་ཡོང་གི་རེད། ང་རང་གི་མིག་མདུན་ལ་འཕྲིན་ཡིག་འདྲ་མིན་སྣ་ཚོགས་3000་ལྷག་ཙམ་ཞིག་ཡོད་པ་དེ་ཚོ་ཚང་མ་ང་རང་གིས་ཞིབ་བཤེར་བྱེད་དགོས་པ་རེད། དེར་བརྟེན་དེ་ཡི་རྗེས་སུ་བྱུང་བའི་གོང་ཞུས་གནད་དོན་དེ་བཞིན་ཁོ་རང་གི་དྲན་པར་ཧ་ཅང་གི་གསལ་པོ་མེད་པ་ཞིག་ཡིན་ལ། གང་འདྲ་བྱས་ནས་བོད་སྐོར་གྱི་གནས་ཚུལ་ཞིག་དོན་ཡོང་ཡོད་པ་དང་། ཡིག་འཕྲིན་དེ་ཡང་ཁོ་རང་གིས་གང་འདྲ་ཞིག་བྱས་ནས་སྤེལ་བ་ཡིན་མིན་སོགས་ཀྱི་སྐོར་ལ་ཁོང་ལ་བཤད་རྒྱུ་གང་ཡང་ཡོད་མ་རེད་ཟེར་བཀོད་ཡོད། ཁོང་གིས་སྣང་བ་མེད་པའི་སྒོ་ནས་བཏང་བའི་ཡི་གེ་དེའི་ནང་དོན་ཅི་རེད་ཟེར་ན། བོད་ཀྱི་གྲོགས་པོ་ཞེས་པའི་རྩ་འཛུགས་དེ་གིས་འཛམ་གླིང་ཐོག་གི་མགྲོན་ཁང་སྤུས་དག་གི་ཚོང་གཉེར་ལས་ཁུངས་ཝན་ཧའོ་མགྲོན་ཁང་གིས། བོད་དང་ཧོང་ཀོང་ཐའེ་ཝན་བཅས་ཚང་མ་ལ་རྒྱལ་ཁབ་ཀྱི་ངོ་བོ་འཛིན་པར་དགའ་བསུ་ཡོད་ཟེར་བྲིས་ཡོད་པ་དེ་རེད། བོད་ཀྱི་གྲོགས་པོ་ཞེས་པའི་ཚོགས་པ་དེ་ནི་བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་ཡོད་མཁན་གྱི་ཚོགས་པ་ཞིག་ཡིན་པ་རེད། དྲ་རྒྱ་བཀག་སྡོམ་ཆེན་པོ་བྱེད་བཞིན་ཡོད་པའི་རྒྱ་ནག་གི་ནང་ཡིག་ཆུང་དེ་ལྟ་བུ་ཞིག་ཀྱང་དམར་ཤོག་རྗེས་འབྲང་པ་ཚོ་གི་མིག་འོག་ནས་ཐར་ཐུབ་མེད། ཆུ་ཚོད་21་གི་རྗེས་སུ་དམའ་འབེབས་དང་འཇིགས་སྐུལ་གྱི་སྐད་ཆ་རྫོགས་རྒྱུ་མེད་པ་ཡོང་བཞིན་ཡོད་པར་མ་ཟད། ཉིན་དེ་རང་ལ་གོང་ཞུས་ཚོང་ལས་ཁང་གི་ཚད་མཐོ་ཡི་དཔོན་རིགས་ཤིག་ཆེད་མངགས་ཀྱིས་ཆུང་ས་ལ་ཡོད་པའི་གྲོང་ཁྱེར་གྱི་ནང་ལ་འོང་ནས་སྐད་ཆ་ཆུ་ཚོད་2་ལྷག་ཙམ་ཞིག་བཤད་དེ། ཁོང་ལ་ད་ནས་བཟུང་ལས་མཚམས་འཇོག་དགོས་པ་དང་ཁོང་གི་འཚོ་གནས་ཆེད་དུ་ཨ་སྒོར་3000་སྐྱིན་ཚབ་སྤྲོད་རྒྱུ་ཡིན་ལུགས་བཤད་ཡོད་པ་རེད། ཆུང་སི་ལགས་ཀྱིས་ང་རང་གི་ལས་ཀ་ནི་འགྲུལ་པ་ཚོར་རོགས་པ་བྱ་རྒྱུ་དེ་ཡིན། ཡིན་ན་ཡང་ད་ཆ་དོན་དག་དེ་འདྲ་བྱུང་ཡོང་དུས་ཁོ་ཚོས་འགན་ཚང་མ་ང་རང་གི་མགོ་ལ་གཡོགས་བྱུང་ཟེར་བཤད་ཡོད་པ་རེད། ཁོང་མོ་ཊ་བཞག་སར་སླེབས་མ་ཐག་ ལག་ཐོགས་ཁ་པར་གྱི་ནང་ལ་ཝང་ཧའོ་ཚོང་ལས་ཁང་གི་སྐོར་གྱི་གསར་འགྱུར་ཞིག་ཡོད་པའི་ནང་། རྒྱ་ནག་གི་ཉིན་རེ་ཡི་ཚགས་པར་ཞེས་པའི་ནང་ལ་བཀོད་ཡོད་པ་ནི། བོད་སྐོར་གནད་དོན་ལ་རྒྱབ་སྐྱོར་བྱས་པའི་གནས་ཚུལ་བརྒྱུད་སྤེལ་བྱེད་མཁན་ལས་ཀ་བྱེད་མི་ཞིག་གིས་ལས་མཚམས་བཞག་ཡོད་པ་དང་། ཁོང་ཕྱིར་འབུད་བྱ་རྒྱུ་ཡི་ལས་རིམ་འགྲོ་བཞིན་ཡོད་སྐོར་བཀོད་ཡོད་པ་རེད། ཉི་མ་འགའ་ཤས་ཀྱི་རྗེས་སུ་ལས་ཁུངས་དེ་གིས་ཁོང་དང་ལས་ཁུངས་བར་བཞག་པའི་གན་རྒྱ་དེ་ཡང་མཚམས་བཞག་རྒྱུ་ཡིན་སྐོར་གྱི་ཡི་གེ་ཞིག་འབྱོར་ཡོད་པ་རེད། ཡི་གེ་དེ་ཡི་ནང་ཁོང་ཕྱིར་འབུད་བྱས་པའི་རྒྱུ་མཚན་གང་ཡང་བཤད་མེད་པ་ལས། ཕྱི་ཟླ་དང་པོ་ཡི་ཚེས་10གི་ཉིན་ནས་ཁྱེད་རང་གི་ལས་ཀ་ཉི་མ་མཐའ་མ་དེ་ཡིན་སྐོར་བྲིས་ཡོད་པ་བཀོད་ཡོད་པ་རེད། གནད་དོན་དེ་ཡི་སྐོར་ཨ་རིའི་གྲོས་ཚོགས་འོག་མ་ཡི་འཐུས་མི་ཞིག་གིས། དེ་ནི་རྒྱ་ནག་གི་ལག་པ་རིང་པོ་དེ་རེད། ཝང་ཧའོ་རྒྱལ་སྤྱིའི་ཚོང་གཉེར་ཁང་གིས་ཨ་རིའི་རླུང་འཕྲིན་ཁང་ལ་བརྡ་ལན་སྤྲད་མེད་པ་མ་ཟད། གསར་འགྱུར་བརྒྱུད་ལམ་གཞན་པ་གིས་གནད་དོན་དེ་ཡི་ཐོག་ལ་བཏོན་པའི་དོགས་འདྲི་གི་ཐོག་ལ་ཡང་བརྡ་ལན་སྤྲོད་མེད་པ་རེད། ལས་ཁུངས་དེ་གིས་སྤེལ་བའི་གསལ་བསྒྲགས་ཀྱི་ནང་འཁོད་དོན། ང་ཚོ་ཡི་ནང་ཁུལ་གྱི་སྲིད་ཇུས་གཞིར་བཟུང་ནས་རྒྱ་ནག་གི་གནད་དོན་དང་བོད་སྐོར་གྱི་གནད་དོན་གྱི་ཐད་ལ་ཐག་གཅོད་བྱས་པ་ཞིག་ཡིན་ལུགས་བཤད་ཡོད་པ་བཀོད་ཡོད་པ་རེད། ཆུང་སི་ལགས་ཀྱི་གནད་དོན་དེ་ཡི་སྐོར་ལ་ཨ་རིའི་གྲོས་ཚོགས་འོག་མ་ཡི་འཐུས་མི་ཟུར་པ་སྐུ་ཞབས་ཧྥ་རན་ཁི་ཨོཕ་ལགས་ཀྱིས་གསུངས་ན། ང་བོད་ལ་འགྲོ་མྱོང་ཡོད་ལ། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་ཇུས་ཀྱི་དམིགས་ཡུལ་གཙོ་བོ་ནི་མི་རིགས་རྩ་མེད་བཟོ་རྒྱུ་དེ་རེད། གལ་སྲིད་ཆུང་སི་ལགས་ཀྱི་ལས་ཀ་སླར་གསོ་མ་བྱས་པ་ཡིན་ན། ང་ནི་ཝང་ཧའོ་ཚོང་ལས་ཁང་གི་མགྲོན་ཁང་ཅི་འདྲ་ཞིག་ཡིན་ཡང་གོམ་པ་གང་ཡང་སྤོ་གི་མིན་ཟེར་གསུངས་ཡོད་པ་བཀོད་ཡོད་པ་རེད། ཡང་རྩོམ་སྒྲིག་གི་ནང་ཉི་མ་འགའ་ཤས་ཀྱི་རྗེས་སུ་ཨ་རིའི་གྲོས་ཚོགས་གོང་མ་ཡི་འཐུས་མི་སྐུ་ཞབས་མཱ་ཁེ་ལུ་པི་ཨོ་ལགས་ཀྱིས་ཊུའི་ཊར་དྲ་རྒྱ་གི་ཐོག་ལ་བྲིས་དོན། ཨ་མི་རི་ཀ་ཡི་ལས་ཀ་བྱེད་མི་ཞིག་གིས་ལས་ཀ་གི་སྐབས་སུ་བོད་སྐོར་གྱི་གནས་ཚུལ་ཞིག་བརྒྱུད་སྤེལ་བྱས་ཡོད་པ་དང་། རྒྱ་ནག་གུང་ཁྲན་ཚོགས་པ་ཡི་སྲིད་གཞུང་གིས་གནོན་ཤུགས་སྤྲོད་པའི་རྗེས། ཁོང་གི་ལས་ཁུངས་ཝང་ཧའོ་ཚོང་ལས་ཁང་གིས་ཁོང་གི་ལས་ཀ་མེད་པ་བཟོས་ཡོད། དེ་ནི་རྒྱ་ནག་གི་ལག་པ་རིང་པོ་དེ་རེད། ཁོང་ཚོས་ཨ་རི་ལུང་པ་ཡི་ནང་ཡོད་པའི་ཨ་རིའི་ཚོང་ལས་ཁང་གིས་ཨ་རི་གི་ནང་ལ་ས་གཞི་བསྡུ་བཤེར་བྱས་པའི་ཨ་རི་བ་ལས་བྱེད་པ་ཞིག་ལས་གནས་ནས་ཕྱིར་འབུད་བྱས་བཅུག་ཡོད་ཟེར་བཀོད་ཡོད་པ་རེད། ཕབ་སྒྱུར་དང་སྙན་སྒྲོན་འོག་མ་ཨ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཕྲན་ཚུན་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་རྒྱང་སྲིང་ཞུས་ཚར་ལེ་ཡིན།